ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཞབས་ཕྱི་སྒྲུབ་དགོས་ཡ་དེ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་རེད་རོ། གཞིས་ཆགས་ཁག་ཚོ་ང་ཚོ་སྨན་ཁང་ཡོད་པ་དེ་ཚོ་ཁེ་ཕན་ཅི་ཡོད་མ་རེད། དྲང་པོ་ཞུས་ན། ད་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་རྒན་འཁོགས་དང་དེ་ཚོ་གི་ཨ་ནི་འཕྲོད་བསྟེན་དང་དེ་ཚོའི་ཐོག་ལ་སྨན་རྩིས་ཁང་ཁེ་འབབ་ཞེ་དྲག་མེད་ནའི་འདི་ཞབས་ཕྱི་སྒྲུབ་དགོས་ཡ་དེ་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་རེད། ཡིན་ནའི་ང་ཚོ་སྨན་རྩིས་ཁང་གི་ཡོང་འབབ་ཕལ་ཆེ་བ་དེ་རྒྱ་གར་ནང་པ་རེད་མ་གཞི་ང་ཚོ་བོད་མིའི་ནང་ལ་ཞེ་དྲག་ཡོང་གི་མ་རེད། ད་དེ་ཡོང་ཡ་དེ་ཚོ་ཡང་འདི་འདྲ་རེད། ང་ཚོ་བོད་པའི་སྨན་འདི་ཁྱབ་བསྒྲགས་ཞེ་པོ་ཅིག་བྱས་བྱས་ཡག་པོ་ཡོད་ཟེར་འདི་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ནད་པས་ནད་པ་བཏང་ནད་པས་ནད་པ་བཏང་བྱས་གཅིག་གཅིག་དྲག་བྱས་འདི་འདྲའི་སེ་ཡོང་བསྡད་རྒྱུ་ཡིན་དུས་ཙ་ནས་ཨ་ནི་གཅིག་གི་བརྟན་པོ་དང་ཞེ་པོ་ཅིག་ཡོད་རེད། ཅིག་ཚོང་གི་རྣམ་པ་ཡོད་མ་རེད། ལྷག་པར་དུ་ད་ལྟ་དེ་ད་ང་ཚོའི་གྲྭ་བཙུན་ཚོ་དང་སློབ་མ་ཚོ་ལ་ཕྱི་ཕྱག་བཏང་ཡོད་ཟེར་ནས་སྨན་རྩིས་ཁང་གི་དཔེ་ཆ་སྨན་སྦྱིན་མང་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། ད་དེ་འགྲོ་དགོས་བྱེད་ཀྱི་རེད། གང་ཟེར་ན་སྨན་རྩིས་ཁང་དེ་ཁེ་འབབ་མ་ཡིན་པའི་ཚོགས་པ་ཞིག་རེད་བ། དེ་ཡིན་ཙང་རྒྱ་གར་གཞུང་གི་ཁྲིམས་ནང་བཞིན་བྱས་བྱས་ཁོ་འགྲོ་སོང་བཏང་ས་དེ་བཏང་དགོས་རེད་མ་གཏོགས་ཡང་དཔེ་ཆ་བཟོ་ཡ་ཅིག་བྱས་ན་ཡོང་གི་མ་རེད་བ། ད་ལྟའི་དེའི་སློབ་མ་ཐོན་ཡས་དེའི་ནང་ལོགས་ལ་སློབ་མ་25ཡོད་རེད། ད་ཡིན་ནའི་དེ་འདྲ་དེ་སློབ་མ་འཛིན་གྲྭ་སྐབས་22དང་23དེ་ང་ཚོ་སྨན་རྩིས་ཁང་གི་ཡིག་རྒྱུགས་བཏང་བྱས་འཛུལ་ཞུགས་ཀྱི་རེད་བ། ད་24,25དེ་ནས་མར་དེ་རྒྱ་གར་གཞུང་གི་ནིཊ་ཡིག་ཚད་བཏང་བྱས་ཚུད་དེ་བྱས་ཡོད་རེད། དེ་བྱས་ད་ད་ལྟ་སྐབས་22དེ་ད་ལྟ་ཁོ་ཚོ་ད་སློབ་གྲྭ་ཐོན་བྱས་ཨ་ནི་ཉམས་གསོག་ཚང་མ་གྲུབ་བྱས་དེ་རིང་ལག་འཁྱེར་གནང་ཡས་ཀྱི་རེད་བ། ད་སྐབས་23དེ་ད་ལྟ་གཞི་ནས་དེ་ཉམས་གསོག་འགྲོ་གི་ཡོད་རེད། ཨ་ནི་ད་ང་ཚོ་ལོ་6ལྷག་ཅིག་ང་ཚོ་ད་དུང་བྱས་ནས་གསོ་བ་རིག་པའི་གཞུང་ལུགས་དེ་སྦྱངས་པ་རེད། ཨ་ནི་སྦྱང་དུས་ཙ་ནས་ཅིག་ལས་སླ་པོ་དེ་དེ་འདྲའི་རྩ་བ་ནས་ཡོད་མ་རེད། དཀའ་ལས་མང་པོ་ཞིག་བརྒྱབ་བྱས་ཨ་ནི་དེ་རིང་གི་ཉིན་མོ་དེ་དུས་ཆེན་བྱུང་དུས་ཙ་ནས་དཔེ་མི་སེམས་ལ་དགའ་བོ་ཡང་འདུག་ར། སེམས་ཏོག་ཙམ་སྐྱོ་བ་ཡང་འདུག་ད་ག་ལོག་རེད། ཅིག་སོ་སོ་གི་ཕ་མ་སྤུན་མཆེད་དེ་ཚོ་ཐག་རིང་པོ་ལ་ཡོད་རེད་བ། ཡང་དེ་རིང་ཉིན་མོ་འཛོམས་འཛོམས་རེ་ཆགས་འོང་ན་དགའ་གི་རེད་བསམ་བསམ་འདྲ་ཞིག་འདུག་ར། ཨ་ནི་ད་དེ་དང་མཚུངས་པའི་ང་རང་ཚོ་སྨན་པའི་གི་ཨ་ནི་ག་ལོག་རེད། འགྲོ་བ་ནད་པ་ལ་ཕན་པའི་གི་ཅིག་ཨ་ནི་གཞུང་དེ་ཁོ་དེ་འདྲའི་རྩ་ཆེན་པོ་བྱེད་དུས་ཙང་འདི་སྦྱངས་པའི་རྒྱུ་མཚན་ལ་བརྟེན་ནས་སོ་སོའི་འཕྲོད་བསྟེན་ཡིན་ནའི་རེད། མི་ལ་ཅིག་འཕྲོད་བསྟེན་ལམ་སྟོན་བྱས་དེ་འདྲ་མང་པོ་ཞིག་ཐོག་ལ་ང་རང་ཚོ་ལ་ཡང་ཉམས་མྱོང་མང་པོ་ཞིག་བྱུང་སོང་ཞུ་ཡ་ཡིན། གཅིག་གི་སློབ་སྦྱོང་སྦྱང་ཡ་དེ་དེ་གོ་སྐབས་རག་དེ་བསོད་ནམས་ཆེན་པོ་ཡིན་བསམ་ཟེར། དང་པོ་སྨན་རྩིས་ཁང་ལ་ཡིག་ཚད་བཏང་མཁན་མང་པོ་ཡོད་ར། འདི་ནི་ད་ཡིག་ཚད་བཏང་ནས་དེ་ལ་ཚུད་པ་ཚོགས་པ་དེ་ལ་སླེབས་པ་ར་ཡ་དང་པོ་བསོད་ནམས་ཆེན་པོ་རུ་ཞིག་ཡིན་བསམ་ཟེར་ར། ཨ་ནི་རྩིས་ཧ་ཅང་སློབ་སྦྱོང་སྦྱང་ཡ་དེ་ལས་སླ་པོ་ཡོད་མ་རེད་ཡ། ང་ཚོ་ལོ་རིམ་དང་པོ་འགོ་བཙུགས་པ་ནས་བྱས་ཡ། རྩིས་ཀྱི་སྐོར་ལ་ང་ཚོ་ནམ་རྒྱུན་ད་སློབ་གྲྭ་ནང་ལ་ཡོད་རྒྱུ་གི་སློབ་ཚན་དང་དེ་ལ་སླེབས་པ་དང་ཚང་མ་ལོགས་རེད་ཡ། དེ་ལ་སླེབས་དུས་ད་གསར་པ་གསར་རྐྱང་ཅིག་འགོ་ནས་ཡ་བེ་སིག་དང་ཚང་མ་འགོ་ནས་གསར་པ་གསར་རྐྱང་སྦྱང་དགོས་ཡོད་རེད་ཡ། ཨ་ནི་ད་ལོ་རིམ་ལྔ་དེ་ནང་ལ་ཡ་དཀའ་ལས་ད་ཆེན་པོ་ཡོད་རེད། དཀའ་ལས་རྒྱག་རྒྱུ་ལ་དཔེ་ད་ལྟ་འབྲས་བུ་ཡ་ད་ལྟ་བྱུང་ར་ཡ། ཨ་ནི་ད་ལྟ་ཚོར་བ་ཨེ་འདྲ་རེད།